ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ང་རྡོར་གླིང་ཇི་སམ་བྷོ་ཊ་ཉིན་སློབ་ནས་སློབ་མ་སློབ་དམན་ཚོ་འཛིན་རིམ་བདུན་པ་ང་ཚོས་བོད་པ་ཚོས་བོད་པའི་སྐད་ཡིག་དེ་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ཐོག་ཏོག་ཙམ་ཞུ་རྒྱུ་ཡིན། སྤྱིར་བོད་ཀྱི་སྐད་ཡིག་ནི་བོད་པ་མ་ཟད་ཕྱི་རྒྱལ་ཁབ་རྣམས་ཀྱིས་ཡང་སྦྱོང་གི་ཡོད། ཕྱི་རྒྱལ་མི་རྣམས་བོད་པའི་སྦྱོང་དགོས་དོན་ནི་ནང་པའི་ཆོས་སྦྱང་བའི་ཆེད་དུ་ཡིན། ང་ཚོས་ཚང་མས་མཁྱེན་གསལ་ལྟར་ནང་ཆོས་ནི་ཕྱི་ཡོངས་ལ་དར་བཞིན་ཡོད། ང་ཚོས་བོད་པའི་མང་ཆེ་བས་དབྱིན་སྐད་ལ་དགའ་སྣང་དང་དོ་སྣང་མང་བ་སྤྲད་ཀྱི་ཡོད། གལ་ཏེ་ང་ཚོས་བོད་པའི་སྐད་གཙང་མ་མི་བརྒྱབ་ན། ང་ཚོའི་སྐད་ཡིག་མ་ཟད་ཆོས་ལུགས་ཡང་བརླག་པའི་ཉེན་ཁ་ཡོང་སྲིད། ང་ཚོས་བཙན་བྱོལ་བ་ཆགས་པའི་ཉིན་དང་པོ་ནས་ཤེས་ཡོན་ལ་གལ་ཆེན་པོ་བརྩིས་ཏེ་ང་ཚོས་ཐོག་མར་སློབ་གྲྭ་ཁག་བཙུགས་པ་དང་། དེ་ཡང་གཙོ་བོ་བོད་ཕྲུག་བོད་པའི་སྐད་ཡིག་སྦྱོང་བའི་ཆེད་དུ་ཡིན། ང་ཚོས་བོད་པའི་སྐད་ཡིག་དེ་ཡག་པོ་མི་ཤེས་ན། དེ་སོ་སོའི་ཞབས་འདྲེན་རེད། གལ་ཏེ་ང་ཚོས་བོད་པ་ཞིག་ཡིན་ཏེ་བོད་པའི་སྐད་ཡིག་བོད་པའི་དབྱིན་སྐད་དང་རྒྱ་སྐད་ཤེས་ཀྱི་ཡོད་ན་དེ་སོ་སོའི་ཡོན་ཏན་དང་ཤེས་ཀྱི་མེད་ན་གལ་མེད། གལ་ཏེ་ང་ཚོས་བོད་པ་ཞིག་ཡིན་ནས་བོད་པའི་སྐད་ཡིག་དེ་མི་ཤེས་ན་དེ་ང་ཚོའི་ཞབས་འདྲེན་རེད། དེ་ནི་ང་ཚོའི་ཕོ་རོག་ནག་པོ་མང་པོའི་དཀྱིལ་དུ་ཕོ་རོག་དཀར་པོ་ཞིག་འདྲ་པོ་རེད། ང་ཚོའི་སྐད་ཡིག་དེ་ཐོག་མ་ཐོན་མི་སམ་བྷོ་ཊས་བཟོས་གནང་བ་དང་། ང་ཚོའི་སྐད་ཡིག་དེ་སྦྱོང་དགོས་དེ་ང་ཚོ་ཚང་མའི་ལས་འགན་རེད། ཅེས། ང་ཚོའི་རྩམ་ཟན་བོད་མི་ཡིན། ང་ཚོའི་སྐད་ཡིག་བོད་ཡིག་ཡིན། བོད་ཡིག་སྲུང་སྐྱོབ་བྱེད་རྒྱུ་ནི་ང་ཚོའི་ཚང་མའི་ལས་འགན་ཡིན། བོད་རྒྱལ་ལོ།